སླར་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། སྤོ་ལོ་འཁར་བ། སྤོ་ལོ་འཁར་བ། ཉི་མ་གཅིག་བློ་བཟང་དང་ཀུན་བཟང་སྤོ་ལོ་རྩེ་བཞིན་ཡོད། ཉི་མ་གཅིག་བློ་བཟང་དང་ཀུན་བཟང་སྤོ་ལོ་རྩེ་བཞིན་ཡོད། ཁོ་གཉིས་ཀྱིས་སྤོ་ལོ་གཡུག་རེས་རྩེས་པ་རེད། ཁོ་གཉིས་ཀྱིས་སྤོ་ལོ་གཡུག་རེས་རྩེས་པ་རེད། བློ་བཟང་གིས་སྤོ་ལོ་མཐོན་པོར་གཡུགས། བློ་བཟང་གིས་སྤོ་ལོ་མཐོན་པོར་གཡུགས། སྤོ་ལོ་ཤིང་སྡོང་གི་ཡལ་གའི་བར་ལ་འཁར་བ་རེད། སྤོ་ལོ་ཤིང་སྡོང་གི་ཡལ་གའི་བར་ལ་འཁར་བ་རེད། ཀུན་བཟང་གིས་རྒྱུག་པ་ཞིག་ཁྱེར་ཡོང་བ་རེད། ཀུན་བཟང་གིས་རྒྱུག་པ་ཞིག་ཁྱེར་ཡོང་བ་རེད། རྒྱུག་པ་དེ་ཐུང་དྲགས་ནས་མ་སྙོབ་པ་རེད། རྒྱུག་པ་དེ་ཐུང་དྲགས་ནས་མ་སྙོབ་པ་རེད། བློ་བཟང་གིས་ཤིང་སྡོང་འགུལ་སྐྱོད་གཏོང་ཐབས་བྱས། བློ་བཟང་གིས་ཤིང་སྡོང་འགུལ་སྐྱོད་གཏོང་ཐབས་བྱས། ཤིང་སྡོང་འགུལ་སྐྱོད་གཏོང་མ་ཐུབ་པ་རེད། ཤིང་སྡོང་འགུལ་སྐྱོད་གཏོང་མ་ཐུབ་པ་རེད། ཀུན་བཟང་གིས་སྤོ་ལོ་ལ་རྡོ་ཞིག་གཞུས་པ་རེད། ཀུན་བཟང་གིས་སྤོ་ལོ་ལ་རྡོ་ཞིག་གཞུས་པ་རེད། རྡོ་དེ་ཡང་སྤོ་ལོ་ལ་མ་འཁེལ་བ་རེད། རྡོ་དེ་ཡང་སྤོ་ལོ་ལ་མ་འཁེལ་བ་རེད། གློ་བུར་དུ་ལྷགས་པ་ཆེན་པོ་བརྒྱབ་པ་རེད། གློ་བུར་དུ་ལྷགས་པ་ཆེན་པོ་བརྒྱབ་པ་རེད། ཤིང་སྡོང་དེ་གཡོན་ཕྱོགས་སུ་ཕར་འགུལ། ཤིང་སྡོང་དེ་གཡོན་ཕྱོགས་སུ་ཕར་འགུལ། ཤིང་སྡོང་དེ་གཡས་ཕྱོགས་སུ་ཚུར་འགུལ། ཤིང་སྡོང་དེ་གཡས་ཕྱོགས་སུ་ཚུར་འགུལ། སྤོ་ལོ་རང་བཞིན་གྱིས་མར་ཟགས་པ་རེད། སྤོ་ལོ་རང་བཞིན་གྱིས་མར་ཟགས་པ་རེད། ཀུན་བཟང་གིས་སྤོ་ལོ་དེ་བར་སྣང་ལ་མཐོན་པོར་གཡུགས་པ་རེད། ཀུན་བཟང་གིས་སྤོ་ལོ་དེ་བར་སྣང་ལ་མཐོན་པོར་གཡུགས་པ་རེད། ང་ཚོའི་YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད།